དེ་རིང་ང་ཚོ་བརྗོད་གཞི་ངོ་མ་དེ་ཅིག་ད་དཔལ་ལྡན་ས་སྐྱ་པ་རྦད་དེ་སྟོབས་ཤུགས་རྒྱས་སྟངས་དང་བོད་ཀྱི་སྲིད་དབང་འཛིན་སྟངས། རྦད་དེ་ལྷག་པར་དུ་ཆེན་པོ་ཧོར་ར་འབྲེལ་བ་བྱུང་སྟངས་དེའི་སྐོར་དུ་སོང་ཙང་། ཅིག་སྐབས་དེ་དུས་ཀྱི་བོད་ཀྱི་གནས་སྟངས་དེ་ཅིག་བལྟས་པ་ཡིན་ན། བོད་སིལ་བུར་འཐོར་བྱས་ལོ་200་300་ཕྱིན་ཚར་བའི་རྗེས། བོད་ལ་རྦད་དེ་ཅིག་ལུང་ཆུང་རེ་ར་དཔོན་ཆུང་རེ། བླ་མ་རེ་ར་དགོན་པ་རེ་ག་དབང་བསྒྱུར་བྱས་ནས་གཅིག་འོག་གཅིག་གིས་མ་འདུས་པའི་འདི་འདྲ་གི་རྦད་དེ་ཧ་ལས་པའི་ཐབས་སྐྱོ་བའི་གནས་སྟངས་ཅིག་རེད། ཡིན་ན་འདི་འདྲ་གནས་སྟངས་ཅིག་གི་འོག་ནས་དཔལ་ལྡན་ས་སྐྱ་པ་རྦད་དེ་ཡར་སྟོབས་ཤུགས་རྒྱས་ཐུབ་ཡ་དང་། དེ་ནས་བོད་ཀྱི་སྲིད་དབང་འཛིན་ཐུབ་པ་དང་། དེ་ནས་རྦད་དེ་ཆེན་པོ་ཧོར་ར་འབྲེལ་བ་ཅིག་དང་། འདི་ཚོ་ཅིག་ཆ་རྐྱེན་འདྲ་མ་སོང་ན་ཁྱེད་རང་གིས་བལྟས་ན་ཅིག་ག་འདྲ་འདྲ་ཅིག་མིན་འདུག་བསམ་གྱི་འདུག། ད་དེ་ལོ་རྒྱུས་སྒང་ལ་ཡོངས་གྲགས་རེད་ལ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། བོད་བཙན་པོའི་རྒྱལ་རབས་འཐོར་ཞིག་སུ་ཕྱིན་པའི་རྗེས་ལ། ད་སོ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 འི་ས་གནས་ས་གནས་ནས་ལུང་པ་རེ་རེ་དཔོན་པོ་རེ་འདྲ་ཆགས་ནས་བསྡད་རེད། ད་ག་ནང་བཞིན་ཆོས་བརྒྱུད་ཀྱི་གྲུབ་མཐའ་ཡང་ཆུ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 ང་། ད་ག་རེ་ཟེར་དགོས། ཆུང་ཆུང་ཟེར་ན་ད་ས་ཁུལ་མ་འདྲ་མ་འདྲ་བ་ནས་ཡར་འབུས་ཡོང་བ་རེད། ད་ས་སྐྱ་དང་བཀའ་བརྒྱུད། འོ་དེ་འདྲ་རིམ་བཞིན་དུ་ཡར་འགོ་བཙུགས་ཡོང་གི་ཡོད། དེ་མ་ཡིན་པའི་སྤྱིར་བཏང་ད་ལྟ་ལོ་རྒྱུས་ནང་བལྟས་པ་ཡིན་ན་ཅིག་མིང་དེ་འདྲ་གཞན་པ་ཆུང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 ་ཡང་ད་ཅིག་བཀའ་བརྒྱུད་ཁོངས་སུ་གཏོགས་པ་དང་དེ་འདྲ་གི་མང་པོ་འདུག་ཨ། ཅིག་སྟག་ལུང་གཡའ་བཟང་ཟེར་བ་དང་འབྲི་གུང་ཟེར་བ། ད་གང་ལྟར་ཀྱང་དེ་ཁ་ལུང་པ་ག་བ་ཡིན་ན་ཅིག་སོ་སོ་གི་སྟོབས་ཤུགས་དེ་ནི་ཅིག་རྒྱལ་རབས་དེ་རྒྱལ་ཁབ་དེ་མར་འཐོར་ཚར་རྗེས་ལ། ལུང་པ་གཞན་པ་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ད་དེ་འདྲ་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་ན། ཁོ་རང་ཤུགས་ཀྱིས་ལུང་པ་དེའི་ནང་ལ་ད་ཞི་བ་དང་དྲག་པོ་དང་ཞི་དྲག་འདྲེས་མ་ག་རེ་སྒང་ལ་ཡིན་ན་ཅིག་སྟོབས་ཤུགས་དེ་སླེབས་ཡོང་བ་རེད་བ། དམིགས་བསལ་གྱི་ད་ང་ཚོ་དེའི་ཁ་ཐུག་དེ་ལ་བོད་ཀྱི་སྟོབས་ཤུགས་དེ་དཔེ་རྦད་དེ་མར་ཉམས་འགྲོ་ཡ་ཅིག་དང་། སོག་པོའི་སྟོབས་ཤུགས་རྦད་དེ་ད་ཅིག་ཤར་ཕྱོགས་ནས་འགྲན་ཟླ་མེད་པ་ཆགས་ཡོང་བའི་དུས་སྐབས་ཅིག་ཏག་ཏག་ཁོ་འཁེལ་ཡོད་པ་ཡིན་ཙང་། དམིགས་བསལ་གྱི་ད་སོག་པོ་གི་ཅིག་ཁོ་རང་གི་དེ་མངའ་ཁོངས་དེ་རྒྱ་སྐྱེད་པའི་ཁ་ཐུག་དེ་ལ་ད་བོད་དེ་ས་ཁྱོན་ཆེན་པོ། སྤྱིར་བཏང་ལུང་པ་སྐད་གྲགས་ཆེན་པོ་རེད། ག་རེ་ཟེར་ན་སྔོན་པ་གི་དེ་བཙན་པོ་རིམ་བྱོན་གྱི་ཁ་ཐུག་ནས་བཟུང་སྟེ་སྤྱིར་བཏང་དེ་ཤར་ཕྱོགས་ཨེ་ཤི་ཡ་འདི་བ་པའི་སྤྱིར་བཏང་ཨེ་ཤི་ཡའི་ཕྱོགས་ལ་བོད་ད་སྐད་གྲགས་ཆེན་པོ་རེད་བ། ལུང་པ་ད་དེ་འདྲ་ཅིག་ཉམས་ཡོད་པ་ཡིན་ཙང་། སྤྱིར་བཏང་ད་ལྟ་ཁོ་རང་ཚོ་གི་ལོ་རྒྱུས་ནང་བལྟས་ཡོང་ན་ར་ད། ག་རེ་ཟེར་ན་ཅིག་ཆོས་རྒྱལ་འཕགས་པ་དང་འདི་ཚོ་མར་སོག་པོ་ལ་ཕེབས་ཡ་དང་འདི་ཚོ་ཁ་ཐུག་དེ་ལ་ཅིག་རྒྱལ་པོ་དེ་ཚོ་བཀའ་མོལ་ནང་དེ་ཅིག་དེ་ཚོ་སྐད་ཆ་ནང་བལྟས་ཡོང་བ་ཡིན་ན། ཁོ་རང་ཚོ་གི་ཏག་ཏག་ཅིག་གོ་སྐབས་འདྲ་ཡག་པོ་མཐོང་ཚར་འདུག་བ། བོད་ལུང་པ་ཅིག་རྒྱལ་པོ་མེད་པ་དང་། ག་ས་ག་བ་སིལ་བུར་འཐོར་ཡོད་པ། དེ་ནང་ནས་ཡང་ཅིག་རྡོག་རྩ་གཅིག་སྒྲིལ་འདྲ་བོ་མེད་པ་ཅིག་ལུང་པ་ད་ཅིག་ཆུང་ངུ་ཆུང་ངུ་བར་ལ་དམག་འཛིང་ཡ་དང་དེ་འདྲ་གི་ཅིག་དཀའ་ངལ་ཡོད་པ། ཅིག་ཆོས་བརྒྱུད་ཀྱི་བར་ལ་ཡང་སྤྱིར་བཏང་ད་ནང་པ་གཅིག་པ་རེད་དེ། ཅིག་ཏོག་ཙམ་ཏོག་ཙམ་ཅིག་དཀའ་ངལ་དེ་ཡོད་པ་རེད་བ། གོ་སྐབས་མང་པོ་ཅིག་མཐོང་ནས་ད་གཞི་ནས་དམག་དཔུང་ཡར་མངགས་པ་རེད་བ་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་ཅིག་བོད་ཀྱི་ཅིག་ག་ངོ་ཡིག་ངོ་བོད་པ་ཤེས་མཁན་དང་། དེ་ནས་རིག་གནས་ཏོག་ཙམ་སྦྱང་མྱོང་ཡོད་མཁན་ཅིག་ཡིན་པ་ཡིན་ན། ས་སྐྱ་པཎྜི་ཏ་ཟེར་མཚན་འདི་མ་ཐོས་པ་དང་། ཅིག་ད་འདི་དེ་ས་སྐྱ་པཎྜི་ཏ་གི་གསུང་རེད། འདི་རྦད་དེ་ས་སྐྱའི་སྐབས་ནས་བྱུང་བ་རེད་ཟེར་ལམ་དང་ལུགས་སྲོལ་དེ་འདྲ་སྐད་ཆ་དཔེ་གོ་རྒྱུ་མང་གི་རེད། ད་ས་སྐྱ་པཎྜི་ཏ་འདུག་སེ་ང་ཚོ་ཅིག་བལྟས་ཡོང་ན། ཆོས་གཅིག་པོ་ཙམ་མ་ཡིན་པའི་དེ་སྲིད་ད་རྦད་དེ་ཧ་ལས་པའི་རྦད་དེ་ཅིག་མཁས་པ་དེ་འདྲ་ཡིན་ས་རེད། ཅིག་ད་ཁྱེད་རང་གི་ས་སྐྱ་གི་ཆོས་འབྱུང་འདྲ་དེ་འདྲ་བརྩམས་ཡོང་དེ་འདྲ་རྣམ་ཐར་མང་པོ་ཅིག་ཀློག་ཡོང་དུས། ས་སྐྱ་པཎྜི་ཏ་ཅིག་ཆབ་སྲིད་ཀྱི་རྣམ་དཔྱོད་འདི་ཅིག་རང་བཞིན་གྱི་ཡོད་པ་ཅིག་ག་དེ་འདྲ་འདྲ་ཅིག་རེད། ཆོས་དང་སྲིད་གཉིས་ཆ་ཡང་འདྲ་འདྲ་ཅིག་ནས་ཆུང་དུས་ནས་རྦད་དེ་སློབ་སྦྱོང་བྱས་བྱུང་བསྡད་པ་དེ་འདྲ་འདྲ་ཅིག་མཐོང་གི་འདུག། ད་ལྟ་འདྲ་གི་ས་སྐྱ་པཎྜི་ཏ་གི་ཡིན་ད་ཡིན། སྤྱིར་བཏང་གཉིས་ཆ་ཆོས་ཀྱི་ཡོན་ཏན་ཡིན་ན་རེད། ད་ལྟ་ཅིག་ཆབ་སྲིད་ཀྱི་ད་ཅིག་དཔེ་བཞག་ན་ཅིག་ག་རེ་ཟ། ས་སྐྱ་ལེགས་བཤད་ལ་སོགས་པ་ཅིག་སྤྱིར་བཏང་གི་རྒྱལ་པོ་ཅིག་ཡིན་ན་རེད། ད་ས་ཆ་ཅིག་གི་དཔོན་པོ་སུ་ཡིན་ན་ཅིག་མངའ་སྡེ་སྐྱོང་སྟངས་དང་། སྤྱིར་བཏང་མི་དང་མིའི་བར་ལ་འབྲེལ་བ་བྱ་སྟངས་ཀྱི་འཇིག་རྟེན་གྱི་རྣམ་གཞག་ཅིག་ཡོད་རེད་བ། ཅིག་ལུགས་ཀྱི་བསྟན་བཅོས་ད། ཨོ་ད་དེ་ཁོང་རྣམ་པ་ལ་ས་སྐྱ་པཎྜི་ཏ་ལ་མཚོན་པ་ཡིན་ན་སློབ་སྦྱོང་གི་གོ་རིམ་རེད་ཤག། སློབ་སྦྱོང་གོ་རིམ་དང་སྤྱིར་བཏང་དེའི་ཁ་ཐུག་གི་བོད་ཀྱི་ལུང་པ་གི་གནས་སྟངས་ཅིག་ཡོད་རེད་བ། ད་ལུང་པ་ཅིག་ཡར་རྒྱས་འགྲོ་དགོས་ན་ག་འདྲ་ཅིག་དགོས་ཀྱི་ཡོད་རེད། ལུང་པ་ཅིག་སྟོབས་ཤུགས་ཉམས་པ་དང་། ཐ་ན་མི་ཚང་གཅིག་མི་སྒེར་བ་གཅིག་མི་གཅིག་ཡིན་ན་ཡང་ཁོ་རང་གི་ཉི་མ་རེ་རེ་གི་འཚོ་བ་གི་ཅིག་གནས་སྟངས་ཅིག་ཡོད། སེམས་ཀྱི་གནས་སྟངས་ཅིག་ཡོད་རེད་བ། སྐྱིད་སྡུག་ཏུ་འགྱུར་བ་ཐེབས་པ་དེ་ག་དུས་ཡིན་ན་ཅིག་སོ་སོ་དང་གཞན་པ་གི་ལ་འབྲེལ་བ་བྱ་སྟངས། འབྲེལ་བ་འཛིན་སྟངས། བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས་ད་མཐར་ཐུག་ན་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དང་འབྲེལ་བ་ཡོད་རེད་བ། ཐོག་དང་པོ་དེ་ངས་ཁོང་རིགས་ཀྱི་ང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ལ། ཅིག་དགེ་བ་བཅུའི་རྣམ་གཞག་ཟེར་བ་ནི་མང་པོ་ཅིག་ཡོད་རེད། ད་དེའི་སྒང་དེ་ལ་ད་ཁོང་རིགས་ཀྱི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་རེད། སྤྱིར་བཏང་ཉམས་མྱོང་ནང་ནས་ཡང་མཁས་པ་ཅིག་ཡིན་ན་མཁས་པ་ཅིག་གིས་ང་ཚོ་འཚོ་བའི་ཁྲོད་ནས་ཉམས་མྱོང་ལེན་སྟངས་དང་མི་བླུན་པོ་ཅིག་གིས་འཚོ་བའི་ཁྲོད་ནས་ཉམས་མྱོང་ལེན་སྟངས་རྩ་བ་ཉིད་ནས་འདྲ་གི་མ་རེད་བ། མཁས་པ་གི་ཉམས་མྱོང་དེ་ཁོ་གཏིང་ཟབ་པོ་ཅིག་རྒྱུ་མཚན་དང་ལྡན་པ་ཅིག་ཨོ་ད་སྤྱིར་བཏང་ཁོང་རིགས་ཆོས་ཀྱི་ཕྱོགས་ལ་མཁས་པ་ཆེན་པོ་ཡིན་ཙང་སྲིད་ཀྱི་ཕྱོགས་ལ་ཡང་ད་ས་སྐྱ་ལེགས་བཤད་ལ་སོགས་པ་གང་ལྟར་བསྟན་བཅོས་བརྩམས་པ་དང་མི་ཆེན་པོ་ཅིག་ལ་ཐུག་ནས་ཨ་ནི་ཅིག་བཀའ་མོལ་གནང་བ་དང་ག་རེ་ཡིན་ན་ཧ་ལས་པའི་ཐབས་ལ་མཁས་པོ། སོ་སོ་ལ་ཡང་ཕན་པ་ཡོད་པ། གཞན་ལ་ཡང་ཕན་པ་ཡོད་པ། ཕན་པ་དེ་ཡང་གནས་སྐབས་ཙམ་མ་ཡིན་པར་ཕུགས་རྒྱང་རིང་བོ་ལ་ཕན་པ་ཡོད་པ་དེ་འདྲ་ཅིག་ཡིན་གྱི་རེད་བསམ་གི། ལགས་སོ། དེ་ནས་ད་རིན་པོ་ཆེ་ད་ཆེན་པོ་ཧོར་གྱི་དམག་དེ་ད་རྒྱལ་ཁབ་གཞན་པ་བསྡུར་ན་ད་མང་པོ་མ་རེད། ད་ཅིག་ལོ་རྒྱུས་ནང་ཧོར་དོར་རྟ་ནག་པོ་གི་དམག་ཁྲིད་ནས་བོད་ལ་ཡོང་། དེ་ནས་རྦད་དེ་རྭ་སྒྲེང་མེར་སྲེག་བཏང་ནས་ད་ཁྱེད་རང་ཚོ་བོད་ཀྱི་ནང་ང་རྦད་དེ་བོད་ཀྱི་ཚབ་བྱས་ནས་སྐད་ཆ་བཤད་ཐུབ་མཁན་སུ་ཡོད་རེད་ཟེར་སྐད་ཆ་དྲིས་དུས་དེ་ནས་ཀུན་དགའ་རྒྱལ་མཚན་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡོད་རེད་ཟེར་མིང་དེ་བཏོན་པ་རེད་ཟེར་དེ་འདྲ་ལོ་རྒྱུས་ནང་ཐོན་ཡོང་གི་འདུག་དེ་ཚོ་གཅིག་བལྟས་ན་ཕྱོགས་གཅིག་ནས་ནི་ས་སྐྱ་པཎྜི་ཏ་སྐུ་ཡོན་ཆེན་པོ་ར་རྦད་དེ་སྙན་གྲགས་ཆེན་པོ་ཡིན་གྱི་ར། ཕྱོགས་གཞན་པ་གཅིག་ནས་ད་བོད་སིལ་བུར་འཐོར་ལོ་མང་པོ་ཅིག་ནང་འཁྲུག་གི་དཀའ་ངལ་མྱངས། བོད་མི་མང་གི་ངོས་ནས་ཅིག་རྡོག་རྡོག་གི་ཅིག་རྦད་དེ་ང་ཚོ་ངོ་ཚབ་མཚོན་ཐུབ་མཁན། ང་ཚོ་ཚབ་བྱས་ནས་ང་ཚོ་འགོ་ཁྲིད་ནས་མི་གཅིག་དགོས་ཀྱི་འདུག་བསམ་པའི་མི་མང་གི་ངོས་ནས་དེ་འདྲ་ཡོང་གི་ཡོད་ཅིག་དེ་ཡང་རིན་པོ་ཆེ་གི་རྣམ་ཐར་འདྲ་དེ་འདྲ་ནང་རྩོམ་པའི་སྐབས་དེ་ཅང་རྙེད་སོང་བས། དེ་འདྲ་དམིགས་སུ་མཐོང་མ་སོང་ལ། ག་རེ་ཟེར་ན། ས་སྐྱ་པཎྜི་ཏ་གི་ཁ་ཐུག་དེ་ལ། ས་སྐྱ་པཎྜི་ཏ་ཁོང་ད་ཆོས་ཀྱི་ཕྱོགས་ནས་མཁས་པ་ཆེན་པོ་རེད། དེ་མ་གཏོགས་སྤྱིར་བཏང་གི་ཡང་ཅིག་ཆོས་བརྒྱུད་གྲུབ་མཐའ་གཞན་པ་གི་ངོས་ནས་ཆོས་ཀྱི་ཕྱོགས་ནས་ཧ་ལས་པ་བརྩི་བཀུར་བྱ་ཡ་དང་། དེ་ནས་སྲིད་ཀྱི་ཕྱོགས་ནས་ཡང་དེ་བོད་ཀྱི་ས་གནས་ཀྱི་ཅིག་དཔོན་པོ་འདྲ་མི་འདྲ་གི་ཁོང་རིགས་ལ་ཧ་ལས་པ་ཅིག་གུས་ཞབས་བྱ་ཡ། ག་རེ་ཟེར་དགོས་རེད། ཐ་ན་ཅིག་ཡོངས་ཁྱབ་ཀྱི་ཆོས་ཕྱོགས་ནས་བླ་མ་བྱ་ཆོག་པ། སྲིད་དོན་གྱི་ཕྱོགས་ནས་ཡིན་ན་རང་ཅིག་བློ་རྩེ་གཅིག་ཏུ་གཏད་ཆོག་པ། དེ་འདྲ་ཡིན་པ་གི་ལོ་རྒྱུས་ནང་ན་གསལ་བོ་ནི་ཡོད་མ་རེད་ལགས། ངས་དེ་འདྲ་ཅིག་དམིགས་བསལ་གྱི་མཐོང་མ་སོང་། ད་ཆོས་ཕྱོགས་ནས་དམ་པའི་ཆོས་ཀྱི་ཕྱོགས་དམིགས་བསལ་གྱི་མཁས་པའི་བྱ་བ་འཆད་པ་དང་རྩོད་པ་དང་རྩོམ་པ། ད་དེ་ཚོ་ལ་དེ་ཁ་ཐུག་དེ་ལ་ད་དབུས་གཙང་ཁམས་གསུམ་ལ་ཕལ་ཆེར་ད་འགྲན་ཟླ་མེད་པ་ཁོ་ཡོངས་སུ་གྲགས་པ་འདྲ་ཅིག་རེད་ལགས། ལགས་སོ། ད་ང་ཚོ་ད་ལྟ་གོང་དུ་ཁྱུག་ཙམ་པར་བསྟན་པ་ནང་བཞིན་གྱི་ད་བོད་དང་ཡོན་རྒྱལ་རབས་ཀྱི་འབྲེལ་བ་ཟེར་ན་རེད། བོད་དང་ཆེན་པོ་ཧོར་གྱི་འབྲེལ་བ་ཟེར་ན་རེད། དེ་ཐོག་མ་ཚུགས་ཡ་དེ་ས་སྐྱ་པཎྜི་ཏ་གི་སྐབས་ནས་ཚུགས་པ་རེད། ད་ཡིན་ན་ས་སྐྱ་པཎྜི་ཏ་ཆེན་པོ་ཧོར་གྱི་རྒྱལ་པོ་དེ་ཚོ་གི་གདན་འདྲེན་ཞུ་བའི་སྐབས་དེ་ཞུ་སྟངས་དེ་ག་འདྲ་འདྲ་ཅིག་ཞུས་ཡོད་རེད། འབྲེལ་བ་དེ་ཐོག་མ་ཚུགས་སྟངས་དེ་ཅིག་བཀྲ་ཤིས་བདེ་ལེགས་དཔེ་དེ་ལོ་ལེགས་དེ་འདྲ་འདྲ་ཅིག་གི་ཐོག་ནས་ཅིག་ཚུགས་ཡོད་རེད་པས། ཡང་ཅིག་དཔེ་དེ་བཙན་དབང་འདྲ་དེ་འདྲ་སྒང་ནས་འབྲེལ་བ་དེ་ཚུགས་ཡོད་རེད། འབྲེལ་བ་དེ་ག་འདྲ་ཅིག་ནས་ཚུགས་ཡོད་རེད། ད་སྤྱིར་བཏང་ཆེན་པོ་ཧོར་དང་ས་སྐྱ་འབྲེལ་བ་བྱུང་ཟེར་བ་དེ་ལ་ལོ་རྒྱུས་ནང་ན་གསུང་སྟངས་དེ་སུ་མ་འདྲ་བ་འདུག་ད་དཔེ་བཞག་ན་སྔོན་མ་ཇིང་གུར་རྒྱལ་པོ་ཁ་ཐུག་དཔེ་བཞག་ན་ད་ཆེན་པོ་ཧོར་གྱི་རྒྱལ་པོ་ད་རྒྱལ་པོ་གཅིག་གྱུར་གྱི་རྒྱལ་པོ་ཐོག་མ་དེ་ཇིང་གུར་རྒྱལ་པོ་རེད་བ། ཇིང་གུར་རྒྱལ་པོ་ཁ་ཐུག་ད་ཡང་དཔེ་བཞག་ན་ས་སྐྱ་པ་ལ་ཡ་ས་སྐྱ་ལ་ཅིག་ག་རེ་ཟེར་དགོས་རེད། ཕོ་ཉ་འདྲ་སླེབས་ནས་རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་གི་བླ་མ་རེད། ད་ཨ་ཁུ་ཡང་རེད། ཁོང་གི་བླ་མ་ཡང་རེད། རྩ་བའི་བླ་མ་རེད། ཁོང་དང་འབྲེལ་བ་ཅིག་བྱུང་བ། དེ་འདྲ་ཅིག་ཐ་རེ་ཐོ་རེ་ཅིག་ཡོད་རེད། ཡིན་ན་ཡང་ད་ག་རེ་ཟེར་ག་འབྲེལ་བ་ཧ་ལས་པའི་འབྲེལ་བ་གཏིང་ཟབ་པོ་འབྲེལ་བ་གནད་འགག་ཆེན་པོ་དེ་ས་སྐྱ་པཎྜི་ཏའི་སྐབས་སུ་བྱུང་བ་རེད། ད་ད་ལྟ་ག་རེ་ཟེར་འདི་གོ་དན་ནི་ད་གོ་དན་གི་ཡི་གེ་བཏང་བཞག་རྒྱུ་ཅིག་ཡོད་རེད་བ། ཡི་གེ་བཏང་བཞག་རྒྱུ་དེ་བལྟས་པ་ཡིན་ན། ད་ཧ་ལས་པའི་དྲག་ཤུགས་སྒོ་ནས་ཅིག་གདན་འདྲེན་བྱས་པ་དེ་འདྲ་ར་ཡང་མ་རེད། ག་རེ་ཟེར་ན་ཕྱག་ཡིག་ཡར་ཕུལ་ནས་སྤྱིར་བཏང་ངོ་བོའི་སྒོ་ནས་འཇམ་པོ་རེད། ཡིན་ན་ཡང་ཁོ་རང་གི་དེའི་རྒྱབ་ལོགས་དེ་ལ་ག་རེ་ཡོད་ཟེར་ན་ཡི་གེ་དེ་ཀློག་ཡོང་བ་ཡིན་ན། རྩ་བའི་ཆ་ནས་ས་སྐྱ་པཎྜི་ཏ་ཁྱེད་རང་དགུང་ལོ་བགྲེས་པོ་རེད། དགུང་ལོ་བགྲེས་པོ་ཡིན་ཙང་ཕེབས་ཁག་པོ་རེད། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་དགོངས་ཡ་དང་། ང་རང་གི་རེ་བ་སྐོང་ཡ་ལ་ཁྱེད་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད། སྤྱིར་བཏང་འཇམ་པོའི་སྒང་ནས་ཕེབས་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་བདེ་བོ་ཡོད་རེད། གལ་སྲིད་ང་རང་གི་དམག་མི་བཏང་བ་དང་དེ་འདྲ་བྱུང་བ་ཡིན་ན། རང་བཞིན་གཉིས་ཆ་ལ་དཀའ་ངལ་ཡོད་རེད། མི་སེར་གྱི་མི་མང་ལ་དཀའ་ལས་ཡོད་རེད། ད་འཇམ་རྩུབ་རེད་བ། ཡ་ཅིག་འཇམ་པོ་དང་རྩུབ་པོ་ད་གཉིས་ཆ་སྒང་ནས་ད་མ་ཕུད་ཐབས་མེད་རེད་ཤག་ས་སྐྱ་པཎྜི་ཏ་སྤྱིར་བཏང་དགུང་ལོ་བགྲེས་པོ་དང་ས་ཐག་རིང་པོ་དང་རྩ་བའི་ཆ་ནས་བླ་མ་ ཆོས་པ་ཧ་ལས་པའི་ད་ཆོས་པ་རྣམ་པར་དག་པ་རེད། ཅིག་སྲིད་དོན་གྱི་དབང་ཆ་ཆེན་པོ་ལ་རྔམ་པ་དང་དེ་འདྲ་རྩ་བ་ཉིད་ནས་ཡོད་པ་མ་རེད། རྩ་བ་ཉིད་ནས་ཡོད་པ་མ་རེད། ཡིན་ན་ཡང་། ཕྱོགས་གཅིག་ནས་ད་བཀའ་ཡིག་དེ་བཙན་པོ་རེད། ཧ་ལས་པའི་སོག་པོའི་ད་འདི་རྒྱལ་པོ་གི་འཕྲིན་ཡིག་དེ། ཧ་ལས་པའི་ད་ག་རེ་ཟེར་དགོས་རེད། འགན་ཁུར་ཆེན་པོ་ཅིག་ས་སྐྱ་པཎྜི་ཏ་ལ་ད་ཕུལ་ཤག་འགན་ཁུར་ཆེན་པོ་རེད་བ། ད་མ་ཕུལ་ཐབས་མེད་རེད་ཤག་ལགས་སོ། ད་དེ་ནས་ཅིག་ལོ་རྒྱུས་ཉམས་ཞིབ་པ་དེ་ཚོ་གི་ཅིག་ད་སྐད་ཆ་བཤད་གཏམ་བཤད་འདྲ་དེ་ཚོ་ཉན་ཡོང་པ་ཡིན་ན་ཁག་ཅིག་གིས་འདི་འདྲ་ཟེར་གི་འདུག་བོད་དེ་ཡོན་རྒྱལ་རབས་ཀྱི་ཁོངས་ནས་རྦད་དེ་རྒྱ་ནག་གི་མངའ་ཁོངས་ལ་ཆགས་པ་ཡིན་ཟེར་ཡ་གི་ཅིག་ད་སྒྲུབ་བྱེད་ར་མ་སོང་ན་འཛིན་ས་གཙོ་བོ་ཅིག་ས་སྐྱ་པཎྜི་ཏ་གིས་ད་བོད་ཀྱི་བླ་ཆེན་དཔོན་ཆེན་ཐམས་ཅད་ལ་ད་ཆེན་པོ་ཧོར་འདི་རྦད་དེ་སྟོབས་ཆེ་ལོས། ད་འདི་རྦད་དེ་འགྲན་ཟླ་ར་རྦད་དེ་ངོ་ཡ་བྱེད་ཐུབ་ཀྱི་མ་རེད། ད་ང་ཚོ་རྦད་དེ་ཆེན་པོ་ཧོར་གྱི་རྦད་དེ་ཆེན་པོ་ཧོར་ལ་མགོ་སྒུར་གྱི་ཡིན། མགོ་སྒུར་དགོས་ཀྱི་རེད་ཟེར་བཀའ་ཡིག་བྲིས་པ་དེ་ནས་ཕྱིན་ཆད་སྒྲུབ་བྱེད་གཙོ་བོ་ཅིག་དེ་རེད་ཟེར། དེ་འདྲ་ངས་གོ་མྱོང་། ད་ཁྱེད་རང་གིས་ཅིག་ས་སྐྱའི་ཆོས་འབྱུང་ཙམ་དེ་འདྲ་དེ་རྣམ་ཐར་མང་པོ་ཅིག་ཀློག་ཡོང་དུས་ས་སྐྱ་པཎྜི་ཏ་གིས་བོད་ཀྱི་བླ་ཆེན་དཔོན་ཆེན་ལ་སྤྲིངས་པའི་འཕྲིན་ཡིག་དེ་ནང་དོན་དག་ངོ་མ་ག་རེ་ག་རེ་འཁོད་ཡོད་རེད། ད་སྤྱིར་བཏང་འཕྲིན་ཡིག་དེ་འབྲི་མཁན་ས་སྐྱ་པཎྜི་ཏ་ཡིན་ན་རེད། གལ་སྲིད་དེ་སྐབས་དེ་ལ་ས་སྐྱ་པཎྜི་ཏ་མ་ཕེབས་ནས་ཆོས་བརྒྱུད་བླ་མ་ཅིག་གི་གཞན་པ་ག་རེ་ཟེར་ཆོས་བརྒྱུད་གཞན་པའི་བླ་མ་ཅིག་ཕེབས་པ་ཡིན་ན་རེད། གལ་སྲིད་དེ་སྐབས་དེ་ལ་བོད་ཀྱི་ཆབ་སྲིད་ཀྱི་མི་སྣ་ཅིག་ཕེབས་ཡོད་ན་སུ་ཡིན་ན་ཡང་ད་ཡི་གེ་དེ་འདྲ་ཅིག་མ་བྲིས་ཐབས་མེད་རེད་ཤག་ག་རེ་ཟེར་ན་ངའི་གནས་ཚུལ་ཡི་གེ་དེའི་ནང་ན་ག་རེ་གསུངས་ཡོད་པ་ཟེར་ན། ངའི་གནས་ཚུལ་ཇི་མ་ཇི་བཞིན་དུ་ས་སྐྱ་པཎྜི་ཏ་གིས་སོག་པོ་གི་སྟོབས་ཤུགས་དེ་ག་འདྲ་ཅིག་གཟིགས་ཡོད་པ་དེ། དེ་ནང་བཞིན་ས་སྐྱ་པཎྜི་ཏ་བོད་ནས་ཕེབས་ཡ་རེད། ས་སྐྱ་པཎྜི་ཏ་གིས་བོད་ཀྱི་གནས་ཚུལ་དེ་མཁྱེན་གྱི་རེད་བ། དེ་བྱས་ཙང་ད། སོག་པོའི་གནས་ཚུལ་དང་བོད་ཀྱི་གནས་ཚུལ། གལ་སྲིད་བོད་ཀྱི་ཨ་ནི་ཅིག་བླ་ཆེན་དཔོན་ཆེན་དེ་ཚོ་གིས་སོག་པོ་གི་བཀའ་དེ་ལ་མ་ཉན་པ་ཡིན་ན་མཇུག་འབྲས་ག་རེ་ཡོང་གི་ཡོད་བ། ད་དེ་དངོས་ཡོད་གནས་ཚུལ་གསུང་བ་གི་ཕྱག་ཡིག་ཅིག་རེད། ད་གང་ལྟར་ཀྱང་སོག་པོ་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཡ་ཅིག་ཕོ་ཉ་སོག་པོ་གི་ཕོ་ཉ་དང་དམག་དཔོན་ག་རེ་ཡོང་བ་ཡིན་ན་ཡང་ད་དེ་ཚོ་ལ་ཧ་ལས་པའི་ད་གཟབ་གཟབ་བྱས་ནས་རེད་བ། ཡ་གཟབ་གཟབ་བྱས་ནས་སྣེ་ལེན། ད་ད་ལྟ་ས་སྐྱའི་ལོ་རྒྱུས་ནང་ན་འདབ་ནོར་ཟེར་བ་དང་ཨ་ནི་ད་གང་ལྟར་ཀྱང་ཅིག་ཚིག་གསལ་བོ་ངས་དྲན་གི་མི་འདུག་སྟེ། ད་ཁ་སང་དེ་རིང་འདྲ་མ་སོང་ན་ཁོ་ཚོ་ལ་ད་ཞེ་པོ་ཅིག་ཨ་ནི་ཅིག་དཔེ་ལེགས་འཁྲབ་དགོས་གི་འདུག་བ། སོག་པོ་ཨ་ནི་དམག་དཔོན་དེ་ཚོ་ག་རེ་ཟེར་ན་སྟོབས་ཤུགས་ཆེ་དྲགས་རེད་བ། ཨ་ནི་ཅིག་ག་དུས་ཡིན་ན་ཡར་ཡོང་བ་ཡིན་ན་སྣེ་ལེན་ཡག་པོ་བྱ་དགོས་བ། འབུལ་བ་ཡག་པོ་ཕུལ་དགོས་གི་ཡོད་བ། སྐད་ཆ་སྙན་པོ་བཤད་དགོས་གི་ཡོད་བ། ཨ་ནི་ས་སྐྱ་པཎྜི་ཏ་གི་ཡི་གེ་ནང་ན་གསལ་བོ་འདུག་བ། ཁོ་རང་ཚོ་ཅིག་ཡག་པོ་ཅིག་མ་སེམས་པ་དེ་མ་དགའ་བ་ཡིན་ན་མ་སོག་པོ་ལ་སླེབས་ནས་དཔེ་རྒྱལ་པོ་ལ་དཔེ་སྐད་ཆ་ཨ་ནི་དཔེ་ཕྲ་མ་དང་ཨོ་དེ་འདྲ་ད་སྐད་ཆ་འདྲ་མི་འདྲ་བཤད་ཡག་གི་ཉེན་ཁ་ཧ་ལས་པའི་དེ་འདྲ་འདུག་ཟེར་བ། དེ་བྱས་ཙང་ཁྱོད་རང་ཚོ་ངོས་ནས་ཧ་ལས་པའི་གཟབ་གཟབ་བྱ་དགོས་གི་འདུག་ང་རང་གི་ངོས་ནས་གང་ཐུབ་ཐུབ་ཅིག་ཨ་ནི་རྒྱལ་པོ་ལ་ཨ་ནི་ཅིག་སྙན་སེང་ཞུ་ཡ་ཡིན་ན་རེད། སུ་ལ་འབྲེལ་བ་བྱ་བ་ཡིན་ན་ཡང་ཅིག་བོད་གངས་ཅན་པ་ལ་ཅིག་ཕན་ཐོགས་པ་ཅིག་ཨོ་ཡ་ད་ཕན་ཐོགས་ཡོང་བ་ཅིག་ཡིན་ན་ཡང་ག་རེ་ང་རེ་བསམ་བློ་གཏང་དགོས་ཀྱི་འདུག་ཟེར་ན། དེའི་ཁ་ཐུག་དེ་ལ་བོད་དེ་ལ་ཅིག་བཙན་པོའི་རྒྱལ་རབས་འདྲ་བོ་སྔོན་ནང་བཞིན་ཡོད་པ་གང་ཞིག་ལ་ད་ས་སྐྱ་པཎྜི་ཏ་གིས་དེ་འདྲ་ཡི་གེ་ཅིག་བཏང་ནས་ཁྱོད་རང་ཚོ་དེ་ག་དེ་ལ་ཉན་དགོས་ཀྱི་ཟེར་བ་ཡིན་ན། ད་དེ་ང་ཚོ་བསམ་བློ་གཏང་ང་ཅིག་ཡོད་རེད། ད་དེ་ཁ་ཐུག་དེ་ལ་རྩ་བ་ཉིད་ནས་བོད་དེ་དེ་འདྲ་མ་རེད། ཕྱོགས་གཅིག་ནས་བཙན་པོའི་རྒྱལ་རབས་ཉམས། ཕྱོགས་གཅིག་ནས་ནང་ལོགས་ན་ཨ་ནི་ཅིག་ག་ས་ག་བ་ལ་འཐོར་བསྡད་ཡོད་རེད། སྟོབས་ཤུགས་གཅིག་སྒྲིལ་མེད་ཡ་རེད། ད་མི་མང་སྐྱོབ་དགོས་ཀྱི་ཡོད་རེད། གང་ལྟར་ཀྱང་བོད་མི་མང་དེ་སྐྱོབ་དགོས་ཀྱི་ཡོད་ན། ད་ད་ག་ནང་བཞིན་ད་ལྟ་འཕྲིན་ཡིག་དེ་ནང་དུ་གསལ་བ་ནང་བཞིན། ཆེ་ས་ནས་བོད་ཀྱི་སོག་པོའི་རྒྱལ་པོ་གི་བཀའ་ཉན་དགོས་ཀྱི་ཡོད་བ། གཉིས་པ་དེ་ལ་སོག་པོ་གི་ཡ་དམག་མི་ཡོང་བ་དང་དམག་དཔོན་ཡོང་བ་དང་ཨ་ནི་ཕོ་ཉ་ཡོང་བ་སུ་ཟིག་ཡིན་ན་ད་ཁོ་ཚོ་ལ་ད་ཧ་ལས་པའི་ད་ཅིག་གུས་གུས་ཞུམ་ཞུམ་བྱས་ནས་ཡག་པོ་ཅིག་བྱ་དགོས་བ། ད་དེ་མ་བྱས་པ་ཡིན་ན། ད་དེར་སོག་པོའི་སྟོབས་ཤུགས་ཀྱི་འོག་ལ་ད་ལྟ་ས་སྐྱ་པཎྜི་ཏ་གི་དཔེ་དེ་འདྲ་བཞག་གནང་འདུག་ཁ་ཤས་ཅིག་ཡོད་བ་རེད། ང་ཚོ་དཔེ་བཞག་ན་བོད་ནང་བཞིན་ཅིག་གཤིས་ཀ་གྱོང་བོ། ཁ་ཤས་ཀྱིས་ཅིག་སོག་པོ་མཉམ་དུ་དམག་བརྒྱབ་ན་ཅིག་ཐར་ཅིག་རྒྱལ་ཁ་ཐོབ་ཏུ་རེ་བ། ཁ་ཤས་ཀྱིས་བྲོས་ན་ཐར་དུ་རེ་བ་དེ་འདྲ་བྱས་པ་རེད་དེ། མཐའ་མ་ལ་ཡོངས་སུ་རྫོགས་པ་ཨ་ནི་སོག་པོ་འོག་ལ་ཕམ་སོང་བ་རེད། དེ་བྱས་ཙང་ང་ཚོ་ཆ་ཚང་གི་ད་སོག་པོ་ག་རེ་བཤད་དེ་མ་ཉན་པ་ཡིན་ན་ད་ང་ཚོ་ཡང་རྩ་མེད་དུ་འགྲོ་བ་རེད་ཟེར་ནས། ད་གང་ལྟར་ཀྱང་ངས་བསམ་བློ་བཏང་ན་དེ་ཁ་ཐུག་དེ་ལ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ས་སྐྱ་པཎྜི་ཏ་ཡི་གེ་དེ་ནང་བྲིས་ཡོད་བསམ་གི་འདུག་ལགས་སོ། ད་དེ་ནས་རིན་པོ་ཆེ་ད་ཅིག་སྐབས་དེ་དུས་ཀྱི་ཅིག་ཆེན་པོ་ཧོར་གྱི་རྒྱལ་ཁམས་རྒྱ་སྐྱེད་ལས་ཅིག་དབང་སྒྱུར་བྱེད་སྟངས་འདྲ་དཔེ་དེ་ཚོ་ད་ཧ་ལས་པའི་དཔེ་དེ་ད་ཅིག་ཡིག་རིགས་མང་པོ་ནང་ལོ་རྒྱུས་དེ་མཐོང་ཡ་ཡོད་ནས། ད་རྒྱལ་ཁབ་གཞན་པ་དབང་སྒྱུར་བྱེད་ཡ་དེ་ཚོ་བལྟས་པ་ཡིན་ན་བོད་ ཧ་ལས་པའི་སྐྱིད་པོ་བྱུང་ཤག་བསམ་བསམ་དེ་འདྲ་འདྲ་ཅིག་འདུག་ཁྱེད་རང་གིས་ཅིག་བལྟས་བསྡད་པ་ཡིན་ན་ཅིག་རྩ་བའི་བོད་ཆེན་པོ་ཧོར་གྱི་འོག་ཚུད་པ་དེ་ད་ཐབས་སྡུག་པོ་ཅིག་རེད་དེ། ཡིན་ན་ཚུགས་སྟངས་དེ་ཅིག་རྒྱལ་ཁབ་གཞན་དང་མ་འདྲ་བའི་བོད་དེ་ཅིག་ག་འདྲ་འདྲ་ཅིག་སོག་པོའི་འོག་ནས་བསྡད་ཐུབ་འདུག་ད་ད་ལྟ་ལོ་རྒྱུས་ནང་ལ་ཡོད་རེད་བ། དང་པོ་ཏོག་ཙམ་ཅིག་སོག་པོ་དམག་དཔུང་ཡོང་བའི་ཁ་ཐུག་དེ་ལ་ག་རེ་ཟ། ཕྲན་བུ་ཕྲན་བུ་འཛིང་ཡོད་རེད་དེ་རྩ་བ་ཉིད་ལག་འཁེལ་ཡོད་མ་རེད། ད་རྩ་བ་ཉིད་ལག་མ་འཁེལ་ད་འགུག་གི་ར་རེད་བ། སྤྱིར་བཏང་གི་ས་སྐྱ་པཎྜི་ཏ་ག་རེ་ཟ། བོད་ལ་མ་ཕེབས་སྔོན་དེ་ལ་ག་རེ་ཟ། ས་སྐྱ་པཎྜི་ཏ་བོད་ནས་སོག་པོ་ལ་མ་ཕེབས་སྔོན་ཅིག་ཡོད་རེད་བ། དེ་ལ་ཡང་ང་ཚོ་གི་ག་རེ་ཟ། ས་སྐྱ་ག་རེ་ཟ། གོ་དན་རྒྱལ་པོ་ད་ལྟ་དེ་སོག་པོ་གོ་དན་རྒྱལ་པོ་ཁྲི་ལ་བཞུགས་པའི་ལོ་དྲུག་པ་དེ་ལ་1239དུ་བ་ད་ས་སྐྱ་དང་ཕག་མོ་གྲུ་པ་འབྲི་གུང་ཚ་བ་སྟག་ལུང་ཡ་བཟང་དེ་ཚོ་གི་མ་ཡི་གེ་ཕུལ་ནས་ང་ཚོ་ཁྱོད་རང་ཚོ་ལ་མགོ་བཏགས་ག་ཡིན། ཨ་ནི་དེ་ཡི་གེ་དེའི་ལན་དེ་ལ་ད་ཁོ་རང་ཚོ་གི་ཅིག་ག་རེ་ཟེར་བ་ཡང་ས་གནས་ས་གནས་བོད་ཀྱི་ས་གནས་ས་གནས་ས་གནས་མ་འདྲ་བ་དུ་བ་ནི་ཁོ་ཚོ་ལ་བགོ་བཤའ་བརྒྱབ་ནས་ད་ལྟ་གི་མ་མགོ་བཏགས་མཁན་དེ་ཚོ་ལ་གང་ལྟར་ཀྱང་ས་སྐྱ་པཎྜི་ཏ་མ་ཕེབས་སྔོན་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། སོག་པོ་གི་བཀའ་འདྲ་མ་སོང་ན་སླེབས་ནས་ཅིག་ཞི་འཇམ་ལྷོད་ལྷོད་འདྲ་ཅིག་ཆགས་བསྡད་ཤག་ད་དེའི་སྟེང་དེ་ལ་ད་ས་སྐྱ་པཎྜི་ཏ་གི་ད་ལྟ་ས་སྐྱ་པཎྜི་ཏ་གདན་འདྲེན་ཞུས། དེ་ནས་ཁོང་རིགས་ཀྱི་ཨ་ནི་ད་བཀའ་ཡིག་དེ་གནང་། ད་མང་པོ་ཅིག་གི་བཀའ་ཡིག་དེ་ནང་ང་བལྟས་པ་ཡིན་ན་ར་མང་པོ་ཅིག་གི་ཁོང་གི་སྔོན་མ་གི་ག་རེ་ཟེར་དགོས། ས་སྐྱ་པཎྜི་ཏ་གི་ད་ཅི་ད་ཡི་གེ་དེ་ཡི་གེ་གཅིག་ཅི་དང་ད་ངག་གི་སྒང་ནས་ད་འཕྲིན་པ་མང་པོ་ཕར་བལྟས་ན་བསྐུར་ཡོད་ས་བསམ་བསམ་འདྲ་ཅིག་འདུག་ས་སྐྱ་པཎྜི་ཏ་ཡི་གེ་དེ་ཤི་ག་བལྟས་ཡོང་ན་མང་པོ་ཅིག་གི་ཁ་ལ་ཉན་གི་ཡོད་བ། མང་པོ་ཅིག་གི་ཡང་ཁ་ལ་ཉན་གི་མེད་ཡ། ད་སོག་པོ་དང་པོ་ལ་ཡོད་བ་རེད། ལས་སླ་བོ་ཡོང་རྒྱུ་མ་རེད་ཟེར་ཡ་འདྲ་མང་པོ་ཅིག་ཡོད་ད་ཡོད་ས་རེད་དེ། སྤྱིར་བཏང་གི་ཡོངས་ཁྱབ་ནས་སོག་པོ་གི་སྟོབས་ཤུགས་སྐད་གྲགས་ཆེན་པོ་ཡིན་ཙང་ད་མང་པོ་ཅིག་གིས་ཉན་བསྡད་ཡོད་བ་རེད། ས་སྐྱ་པཎྜི་ཏ་གི་དེའི་སྒང་ལ་ཕྱག་ཡིག་དེ་ཕེབས་ཡོད་བ་རེད། ཕྱོགས་གཅིག་ནས་སོ་སོ་ལ་སྟོབས་ཤུགས་དེ་ཡོད་བ་མ་རེད། ཕྱོགས་གཞན་གཅིག་ནས་སྤྱིར་བཏང་བོད་ཀྱི་ལུང་པ་དེ་ཁོ་ནང་ཆོས་ཀྱི་ལུང་པ་ནང་པའི་ལུང་པ་ཅིག་རེད་བ། སྤྱིར་བཏང་རྩ་བའི་ཆ་ནས་མི་སུ་ཡིན་ན་ཅིག་མི་བསད་དགོས་ཡ་དང་དེ་འདྲ་ཅིག་སྡིག་པའི་ལས་ལ་འཛེམ་དགོས་བ། དེ་ལ་གཡོལ་དགོས་བ། ཅིག་ཞི་བདེ་བྱས་ནས་མི་ཚེ་སྐྱེལ་དགོས་བ། ད་དེ་འདྲ་ཅིག་གི་སྒང་ལ་ད་མང་པོ་ཅིག་ཁ་ཐུག་རྒྱབ་ཟེར་ན་རེད། སྟེས་དབང་ཟེར་ན་རེད། འུ་ཐུག་ཐབས་ཟད་ཟེར་ན་རེད། ད་ལུང་པ་གཞན་པ་དང་མཚོན་པ་ཡིན་ན་རྩ་བའི་ཆ་ནས་ཅིག་མི་གཤིས་གཏན་འཇགས་ཧ་ལས་པ་དེ་ཁ་ཐུག་དེ་ལ་ད་བྱུང་མེད་པ་འདྲ་ཅིག་རེད། མང་གཞན་པ་དང་བསྡུར་བ་ཡིན་ན། ལགས་སོ། ད་དེ་ནས་ཅིག་ས་སྐྱ་པཎྜི་ཏ་གི་རྗེས་ལ་ད་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཆུང་ཆུང་སྒང་ནས་ཆེན་པོ་ཧོར་གྱི་དཔེ་དེ་ཕོ་བྲང་དུ་བ་ནས་འཚར་ལོངས་བྱུང་དཔེ་དེ་ད་ས་སྐྱ་པཎྜི་ཏ་གི་ཞབས་ཕྱི་ཁྲིད་རྒྱུ་དེ་འདྲ་ཡིན་ས་རེད། ཡིན་ན་ད་ཅིག་ཆེན་པོ་ཧོར་གྱི་ཕོ་བྲང་གི་ནང་སྐབས་དེ་དུས་ཀྱི་མཁས་པ་གདན་འདྲེན་ཞུ་བས་ན་བོད་པའི་དཔེ་དེ་བླ་མ་དང་མཁས་པ་དེ་འདྲ་གཅིག་པོ་མ་རེད། ད་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། ཀ་ཤི་མི་རི་དུ་བ་ཁ་ཆེ་དུ་བ་ནས་ཡོང་ཡོད་འདྲ་མི་འདྲ་ནས་ཡོད་རེད། ད་གོང་མའི་ཕོ་བྲང་གི་ནང་ན་ཆེན་པོ་ཧོར་གྱི་གོང་མའི་ཕོ་བྲང་གི་ནང་ན་ཅིག་ས་པཎ་དང་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོ་ཁྱེད་རང་གི་ལོ་རྒྱུས་ཞིབ་འཇུག་བྱས་ཡིན་དུས་ཅིག་མཐོང་དང་གོ་གནས་ར་ཅིག་ད་ཁོང་རྣམ་པ་ཚོ་ཅིག་རྒྱལ་པོ་དེ་ཚོ་ཤུགས་རྐྱེན་འདྲ་དེ་ཚོ་ག་རེ་ག་རེ་ད་ང་ཚོ་དཔེ་དེ་དྲང་པོ་དྲང་བཞག་གི་ལོ་རྒྱུས་ཀྱི་ཐོག་ནས་ཅིག་བཤད་ན་ག་ཚོད་ཙམ་ཐོན་འདུག་བསམ་གྱི་འདུག་ད་ལོ་རྒྱུས་སྒང་ལ་རྩ་བའི་ཆ་ནས་ས་སྐྱ་པཎྜི་ཏ་ཡིན་ན་ཡང་ད་ལྟ་རྒྱལ་པོ་གོ་དན་ལ་ཁ་ཤས་ཀྱིས་ཆོས་གསུངས་མེད། གོ་དན་གྱིས་ས་སྐྱ་པཎྜི་ཏ་གི་མདུན་ན་ཆོས་མ་ཞུས་ཟེར་བ་དེ་འདྲ་ཡོང་གི་འདུག་ད་ཁ་ཤས་ཀྱི་ནང་ལ་ཨ་ནི་ཅིག་སེམས་བསྐྱེད་ལ་སོགས་པའི་ཆོས་རྒྱ་ཆེར་ཞུས་ཟེར་བ་དེ་འདྲ་ཡང་ཡོད་པ་རེད། གང་ལྟར་ཀྱང་ས་སྐྱ་པཎྜི་ཏ་གི་ད་མཉམ་དུ་དཔེ་བཞག་ན་ཕའི་འགྲོ་མགོན་ཆོས་རྒྱལ་འཕགས་པ་ས་པཎ་མཉམ་དུ་ཕའི་ཁ་ཐུག་ཕལ་ཆེར་དགུང་ལོ་10་ཡིན་ན་11་ཡིན་བསམ་སོང་། ད་དེའི་ཁ་ཐུག་ནས་སྤྱིར་བཏང་ཧ་ལས་པ་རིག་པ་གསལ་བོ་ཡ་མཚན་པོ་ཐུགས་རིག་གསལ་བོ། ཤེས་བྱ་ཡོན་ཏན་ལ་ད་ས་སྐྱ་པཎྜི་ཏ་གི་དྲུང་ལ་སྦྱང་གི་ཡོད་པ་རེད། བླ་མ་གཞན་པའི་དྲུང་ལ་ཏན་ཏན་སྦྱང་གི་ཡོད་ཀྱི་རེད། ད་ས་སྐྱ་པཎྜི་ཏ་གི་གཟི་བརྗིད་ཅིག་ཡོད་རེད་བ། ད་ས་སྐྱ་པཎྜི་ཏ་གི་མཁས་པ་དང་བཙུན་པ་དང་བཟང་བའི་ད་ཡོན་ཏན་དེ་རྒྱལ་པོ་དེ་ཚོ་ཡིན་ན་བག་ཆགས་ཆེན་པོ་བཞག་ཡོད་པ་རེད། དེ་ནང་བཞིན་ཆོས་རྒྱལ་འཕགས་པ་ཁོང་རང་གི་ངོས་ནས་ཡིན་ན་ཡང་ཆུང་ཆུང་ཁ་ཐུག་ནས་ཧ་ལས་པ་ཅིག་མཁས་པ་ཆེན་པོ་དང་དེ་འདྲ་ཆགས་འདུག་བ། དེ་བྱས་ཙང་དགུང་ལོ་19་དུ་བ་ཕལ་ཆེར་ད་ལྟ་གི་འདི་སེ་ཆེན་རྒྱལ་པོ་ལ་དབང་བསྐུར་བའི་སྐབས་དུ་ཕལ་ཆེར་དགུང་ལོ་19་ཡིན་ན་ཅིག་ད་ཧ་ལས་པའི་དགུང་ལོ་ཆུང་ཆུང་རེད་ཤག་ཕྱོགས་གཅིག་ནས་ས་པཎ་གྱི་གཟི་བརྗིད་རེད་ཤག་ཕྱོགས་གཅིག་ནས་རང་ཉིད་ཀྱི་སྐྱེས་སྟོབས་ཀྱི་ཡོན་ཏན་དང་སྦྱངས་སྟོབས་ཀྱི་ཤེས་རབ་ཟེར་བ། དེ་ལོ་རྒྱུས་ནང་ལ་ཧ་ལས་པའི་གསལ་བོ་རེད་འདུག་བ། ཅིག་དེ་ནང་བཞིན་ཅིག་ཁོང་རང་གི་བོད་མི་མང་ལ་ཅིག་ག་རེ་ཟེར་དགོས། ཐུགས་བསམ་བཞེས་སྟངས་ཅིག་ཡོད་རེད་བ། གལ་སྲིད་དཔེ་བཞག་ན་རྒྱལ་པོ་འདྲ་མ་སོང་ན། འགྲོ་ས་མེད་ཡ་བཟོ་འདུག་བ། ད་ལྟ་སེ་ཆེན་ལ་ལབ་འདུག་བ། ག་རེ་ཟེར་དགོས། བོད་ལུང་པ་ལ་ཅིག་དམག་ཁྲལ་བཀོལ་ཡ་དང་ད་ལྟ་འུ་ལག་བཀོལ་ཡ་མང་པོ་ཅིག་རྩ་བའི་ཆ་ནས་མ་བྱ་རོགས་ཟེར། ག་ཟེར་ན་བོད་ལུང་པ་ནི་ཉམ་ཆུང་རེད། ད་དེ་གལ་སྲིད་ཁྱོད་བྱ་གི་ཡིན་ན་ང་འདི་ཡོང་མ་ཡོང་ཡོད་མ་རེད་ཟེར་ནས། གང་ལྟར་ཀྱང་དེ་གཅིག་རེད། གཉིས་མ་ནི་ད་ལྟ་ལོ་རྒྱུས་ནང་ན་ག་རེ་ཐོན་གི་འདུག་ཟེར་ན། སེ་ཆེན་རྒྱལ་པོ་དང་ད་ལྟ་སེ་ཆེན་ཧན་དང་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་བཀའ་མོལ་གནང་བའི་སྐབས་དུས་དེ་ལ་ཁོང་རིགས་ཧ་ལས་པའི་ཁ་རི་ཁ་ཐུག་ཅིག་རེད་འདུག་བ། སྤོབས་པ་ཆེན་པོ་རེད་འདུག་བ། དེ་སྤོབས་པ་ཆེན་པོ་ཡིན་པ་དེ་ད་ལྟ་ལོ་རྒྱུས་སྒང་ཐོན་ཡོང་གི་འདུག་ལགས་སོ། ད་དེ་བྱེད་དུས་ཅིག་ཆེན་པོ་ཧོར་ར་འབྲེལ་བ་བྱུང་བ་ནི་ས་སྐྱ་པའི་དཔེ་དེ་ད་བོད་ཀྱི་སྲིད་དབང་འཛིན་ཡ་འདི་འདྲ་གོ་སྐབས་དེ་བྱུང་བ་རེད་ཟེར་ལོ་རྒྱུས་བཤད་མཁན་གཅིག་ཡོད་རེད། བོད་པའི་ནང་ལ་ས་སྐྱའི་སྲིད་དབང་ཟེར་ང་ཚོ་ཟེར་ཡོད། ད་གང་ལྟར་ཡིན་ན་མིན་ན་སོག་པོའི་སྟོབས་ཤུགས་ཡོད་ན་འདྲ་མེད་ན་འདྲ་ས་སྐྱ་པ་ལྷག་པར་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་དཔེ་དེ་བོད་ཀྱི་ཆབ་སྲིད་འཛིན་པའི་བོད་ཀྱི་སྲིད་དབང་སོག་པོ་ཆེ་ཆུང་ག་ཚོད་ཙམ་སྤྲད་འདུག་ད། ད་ལྟའི་ལོ་རྒྱུས་ནང་ལ་མང་ཆེ་ཤོས་ཅིག་གཅིག་གྱུར་འདྲ་རེད་འདུག་ཨ་ལགས། ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ད་སེ་ཆེན་རྒྱལ་པོ་སེ་ཆེན་གྱི་ཨ་ནི་དབང་ཐེངས་མ་གསུམ་ཞུས་པ་རེད་ཟེར་བ་ལགས། ད་དང་པོ་དེ་ལ་ཁྲི་སྐོར་13་ཕུལ་བ་རེད། གཉིས་པ་དེ་ལ་ཆོལ་ཁ་གསུམ་ཕུལ་བ་རེད། ད་གསུམ་པ་དེ་ལ་ད་རྒྱ་གི་མི་ཡུར་ཆེན་པོ་ཕུལ་ས་དེ་འདྲ་ཅིག་ཡོད་པ་རེད། ད་ས་ཁྲ་འདྲ་མ་སོང་ན་ངས་ད་ཅིག་དྲི་ཞིབ་མི་ཤེས་གི་ཤེས་གི་མེད། ད་ད་མཐའ་མ་ག་རེ་ཟེར་བར་བ་དེ་ལ། ད་གི་དབང་གི་ཡོན་དེ་ལ་བར་བ་དེ་ཕུལ་ཟེར་བ་ཅིག་ཡོད་པ་རེད། ཆོལ་ཁ་གསུམ་ཕུལ་ཟེར་བ་ཅིག་ཡོད་པ། ད་དེའི་ཆོལ་ཁ་གསུམ་གི་ས་ཁྱོན་དེ་དེའི་ཁ་ཐུག་དེ་ལ་ག་ཚོད་ཅིག་ཡོད་ན། ད་དེའི་ད་ང་ཚོ་ཡིན་ན་མངའ་སྡེའི་བློན་ཆེན་འདྲ་བོ། ད་ང་རང་གི་རྣམ་འགྱུར་དེ་ལྟ་གི་ཡོད། ཆོལ་ཁ་གསུམ་ཕུལ་ཟེར་བ་དེ་ཡང་ཆོལ་ཁ་གསུམ་ད་མངའ་སྡེ་གསུམ་ཡིན་ན་མངའ་སྡེ་གསུམ་གཅིག་གྱུར་གི་ད་དེའི་བློན་ཆེན་འདྲ་བོ་ལ་བསྐོ་བཞག་ཅིག་བྱ་ད་དེ་འདྲ་ཅིག་ལ་ངོས་འཛིན་བྱེད་གི་ཡོད་མ་གཏོགས། ཆོལ་ཁ་གསུམ་ཕུལ་ཟེར་བ་དེ་ཁ་ཐུག་གི་ས་སྐྱ་གི་སྲིད་དབང་དེ། ས་སྐྱ་པའི་རྦད་དེ་ཡང་ཅིག་སྲིད་དབང་དེ་ལ་ག་རེ་ཟེར་དགོས་རེད། ག་རེ་གང་གནང་གནང་འདྲ་ཅིག་ལོ་རྒྱུས་དངོས་ཡོད་གནས་ཚུལ་བལྟས་པ་ཡིན་ན་རེད་མི་འདུག་ཡ། ད་ལྟ་དེ་ཁོ་ཚོ་ཁོང་རྣམ་པ་ས་གནས་གི་ད་ཅིག་དཔོན་པོ་འདྲ་བོ་བསྐོས་གནང་བ་རེད་མ་གཏོགས། རྦད་དེ་འོ་ད་ཅིག་ག་རེ་ཟེར་ཅིག་གྲོས་བྱ་བ་ནང་བཞིན་ད་ནས་བཟུང་སྟེ་ཆོལ་ཁ་གསུམ་དེ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ནས་ས་སྐྱ་ལ་ཨ་ནི་ཕུལ་བཞག་རྒྱུ་ཅིག་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་དེ་མིན་པ་དེ་ག་རེ་ཟེར་ན་1272་ལོ་དེ་ལ་སོག་པོ་གི་ད་ངས་མིང་གསལ་བོ་མི་དྲན་གི། ད་ལྟ་མིང་དེ་ན་རིང་པོ་ཅིག་འདུག་བོད་དེ་ཁ་ལོ་བསྒྱུར་བ་གི་ལས་ཁུངས་ཅིག་བཙུགས་འདུག་བ། དེ་ལས་ཁུངས་དེ་བརྒྱུད་ནས་བཟུང་སྟེ་ད་མི་གྲངས་རྩིས་བཤེར་བྱ་ཡ་དང་ད་མང་པོ་ཅིག་ཁོ་རྨང་གཞི་འདྲ་མ་སོང་ན་བཏང་ཡོང་གི་འདུག་བ། དེ་བལྟས་ཡོང་བ་ཡིན་ན་ད་ས་སྐྱ་པའི་སྟོབས་ཤུགས་དེ་ངོ་གདོང་ནས་ས་སྐྱ་པའི་སྟོབས་ཤུགས་རེད། ཆོས་རྒྱལ་འཕགས་པ་གི་ད་ལྟ་ཆོལ་ཁ་གསུམ་ལ་དབང་བསྒྱུར་ཟེར་བ་དེ། ཡིན་ནའང་རྒྱབ་ལོགས་ཀྱི་ད་ཐག་པ་འདྲ་བོ། རྒྱབ་ལོགས་ཀྱི་དབང་ཆ་དངོས་གནས་དེ་སུས་བཟུང་ཡོད་ཟེར་ན། དེ་སོག་པོ་གིས་བཟུང་ཡོད་པ་དེ་ངའི་ལོ་རྒྱུས་རེད་ཤག་ངའི་ལོ་རྒྱུས་ནང་ན་ཡོད་པ་རེད། ད་དེ་ནས་ད་རིན་པོ་ཆེ་ཁྱེད་རང་གིས་ཉེ་ཆར་དེ་ས་སྐྱའི་ཆོས་འབྱུང་ར་དེ་བརྩམས་ཡོང་དུས་ཅིག་རྣམ་ཐར་མང་པོ་ཅིག་ཕྱི་ལོགས་མ་ཐོན་པ་མང་པོ་ཅིག་ཀློག་ཡ་ཏན་ཏན་བྱུང་ཡོད་རེད་བསམ་གི་འདུག་ད་ཅིག་ས་པཎ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་ཕྱག་ན་ཁོང་ཚོ་ད། ཆེན་པོ་ཧོར་གྱི་གོང་མའི་ཕོ་བྲང་གི་དོན་དག་བཞུགས་པའི་སྐབས་དེ་ཅིག་ནང་མོལ་ད་ཁོ་རང་ཚོ་ཅིག་ནང་ཁོངས་ཀྱི་གསང་གཏམ་འདྲ་མ་སོང་ན་ག་རེ་ག་རེ་གནང་གི་འདུག་ཁོང་ཚོ་ཅིག་སྐབས་དེ་དུས་པའི་དེ་ད་སོག་པོ་གི་ལྟ་སྟངས་དེ་ར་ཅིག་ད་ནང་མོལ་དེ་གསང་བ་ར་མ་སོང་ན་དེ་འདྲ་ཅིག་རྣམ་ཐར་ནང་ག་རེ་ག་རེ་ཐོན་གི་འདུག་ད་ལྟ་ནང་མོལ་གསུང་གི་ཡོད་པ་དེ་ས་སྐྱའི་བླ་མ་ཁོང་རྣམ་པ་གི་ནང་མོལ་གསུང་གི་ཡོད། ཡ་ད་ག་ར། དེ་ཅིག་དམིགས་བསལ་གྱི་ས་པཎ་དང་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་བར་གྱི་བཀའ་མོལ་ད་རེ་ཟུང་རེ་ཟུང་ཅིག་མ་གཏོགས་ཡིག་ཐོག་ནས་རྩ་བ་ཉིད་ནས་མཇལ་རྒྱུ་མི་འདུག་ད་ས་པཎ་གྱི་དཔེ་བཞག་ན་ཁོང་དགོངས་པ་མ་རྫོགས་སྔོན་དེ་ལ་ད་ཞལ་ཆེམས་ཀྱི་ཚུལ་དུ་ཅིག་ག་རེ་གསུངས་ཡོད་པ་རེད་ཟེར་ན། འགྲོ་མགོན་ཆོས་རྒྱལ་འཕགས་པ་བསྙེན་རྫོགས་མ་གྲུབ་པ། དེ་ནས་ད་ལྟ་དེ་རྒྱ་གར་གྱི་བསྟན་བཅོས་ཁག་ཅིག་བོད་ཡིག་ཏུ་བསྒྱུར་མ་ཐུབ་པ། ད་དེ་འདྲ་ཁ་ཤས་ཅིག་ཡོད་པ་རེད། ས་པཎ་ལ་མཚོན་ན་དེ་འདྲ་ཅིག་ཡོད་པ་རེད། ད་ས་པཎ་དང་དཔེ་བཞག་ན་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ད་ཁོང་གི་ཅིག་ཕྱག་ན་གི་བར་ལ་བཀའ་མོལ་ག་རེ་བྱུང་ཡོད་ཕལ་ཆེར་ངས་ཅང་མཇལ་མ་སོང་། ད་རྩ་བའི་ཆ་ནས་ང་ཚོ་རླུང་རྟ་རྒྱུག་ག་ཅིག་ས་སྐྱ་པཎྜི་ཏ་གི་ཞབས་ཕྱི་བ་ལྟེ་བ། ལྷ་རྗེ་བི་ཇི་ཟེར་བ་ཅིག་འདུག་ད་བི་ཇི་ཟེར་བ་དེ་བོད་པ་ཡིན་ན་སོག་པོ་ཡིན་ན་མ་ཤེས། མིང་བཟོ་སོག་པོ་ཡིན་རྒྱུ་བསམ་སོང་དེ་འདྲ་ཅིག་འདུག་ལྷ་རྗེ་བི་ཇི་གི་ས་སྐྱ་པཎྜི་ཏ་གི་དམིགས་བསལ་གི་ད་དགོངས་པ་མ་རྫོགས་སྔོན་དེ་ལ་ཅིག་ཐོ་འདྲ་རེད། ཅིག་ཉིན་ཐོ་འདྲ་བོ་ཟིན་བྲིས་རྒྱབ་བཞག་རྒྱུ་གཅིག་དང་། དེ་ནས་ཆོས་རྒྱལ་འཕགས་པ་གི་ ཆོས་རྒྱལ་འཕགས་པ་ཨ་ནི་མར་ཕེབས་སྐབས་དུས་དེ་ལ་བཀའ་གདམས་པའི་དགེ་བཤེས་ནམ་མཁའ་འབུམ་ཟེར་ཡ་ཅིག་གི་ཡང་ཅིག་ག་རེ་ཟ། ཆོས་རྒྱལ་འཕགས་པ་མཇལ་བའི་སྐབས་དུས་ཀྱི་མཇལ་སྟངས་དང་མཇལ་ཁ་ག་འདྲ་ཅིག་བྱུང་། དེ་སྐབས་དུས་ལ་ཆོས་རྒྱལ་འཕགས་པ་བཀའ་མོལ་ག་འདྲ་ཅིག་གསུང་གི་འདུག་དེ་ས་ཆ་དེ་ཆོས་རྒྱལ་འཕགས་པ་ཐ་ན་བཀའ་གདམས་པའི་དགེ་བཤེས་ཁོ་རང་ཨ་ནི་ཆབ་གསང་ལ་ཅིག་ཕེབས་ནས་ཡར་ཡོང་བ་ཡིན་ཏེ། དེ་ནས་ཨ་ནི་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པ་འདུལ་བ་ནས་བཞུགས་འདུག་ཡང་མི་མང་ལ་ཆོས་གསུང་གི་སྐབས་དུས་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བཞུགས་ཁྲི་མཐོན་པོའི་སྒང་ལ་བཞུགས། ཨ་ནི་དགོང་དག་མི་མང་ཡར་བྲོས་ཚར་ཡིན་ན་བཞུགས་ཁྲིའི་འཁྲིས་དེ་ལ་མར་ཨ་ནི་ཕེབས་ནས་བཞུགས་གདན་ཨ་ནི་དམའ་བ་ཅིག་གི་སྒང་ལ་བཞུགས་ནས་ཡང་ད་ལྟ་བཀའ་གདམས་པའི་དགེ་བཤེས་ནམ་མཁའ་འབུམ་དེ་ལ་བཀའ་མོལ་འདི་འདྲ་འདི་འདྲ་གནང་སོང་ཟེར་ནས། ད་ང་ལ་མཚོན་ན་ད་ལྟ་དེ་ཡི་གེ་དེ་གཉིས་ཆ་ས་སྐྱའི་གདུང་རབས་ད་ལྟ་ཨ་མེས་བདག་ཆེན་ཨ་མེས་ཀྱི་མཛད་ཕྱག་རྒྱུན་ནང་ལ་ཡོད་པ་རེད། ཡི་གེ་དེ་གཉིས་ང་ལ་མཚོན་ན་ཧ་ལས་པའི་གལ་ཆེན་པོ། ག་རེ་ཟེར་ན་དངོས་སུ་ས་སྐྱ་པཎྜི་ཏ་དངོས་སུ་མཇལ་མྱོང་བ་གི་ཨ་ནི་ཕྱི་ལོགས་གི་མི་དེ་འདྲ་བྲིས་བཞག་རྒྱུ། ཡི་གེ་ད་དེའི་ཟིན་བྲིས་དེ་གཉིས་རྩ་ཆེན་པོ་རེད། དེ་ཡང་ནམ་རྒྱུན་ང་རང་གི་གལ་ཆེན་པོ་བརྩི་གི་ཡོད། ད་ཡིན་ན་ཡང་ཁོང་རྣམ་པ་ས་སྐྱ་པཎྜི་ཏ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ད་ལྟ་དེ་འགྲོ་མགོན་ཕྱག་ན་ཁོང་རྣམ་པ་གི་བཀའ་མོལ་གི་བར་ནས་ཧ་ལས་པའི་ད་འདི་ལོ་རྒྱུས་ཀྱི་སྒང་ལ་ཡང་གནད་འགག་ཆེན་པོ་རེད་ཟེར་བ་དེ་འདྲ་ང་རང་གི་དམིགས་བསལ་ད་ལྟ་བར་དུ་མཇལ་མ་སོང་། ལགས་སོ། ད་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དགུང་ལོ་45་གི་སྟེང་དཔེ་དེ་དགོངས་པ་རྫོགས་པ་རེད། ཡིན་ན་དགོངས་པ་རྫོགས་སྟངས་དེ་དུག་དྲངས་པ་རེད་ཟེར་ཡ་ར་སྐད་ཆ་ཡོད་རེད། ས་སྐྱའི་དཔོན་ཆེན་ནང་དཔེ་དེ་རྒྱ་ནག་ནས་མར་ཕེབས་ཡར་ཕེབས་ཡོང་དུས་ཅིག་སྲོག་ཆད་ཁོང་རང་རྣམས་ཀྱིས་དེ་འདྲ་བྱས་ནས་དཔེ་དེ་ད་ཅིག་འགྱུར་བ་དགའ་རོགས་ཅིག་ཐེབས་བྱས་ཏེ་སྐད་ཆ་འདྲ་མི་འདྲ་ཅིག་ཡོད་རེད། ད་གང་ལྟར་ཆེན་པོ་ཧོར་གྱི་སོག་པོ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ཤུགས་རྐྱེན་ག་ཚོད་ཐེབས་ཡོད་རེད། ཅིག་དགུང་ལོ་45་མ་གཏོགས་བཞུགས་མ་ཐུབ་པ་དེ་རྒྱུ་རྐྱེན་ག་རེ་འདྲ་ཅིག་ཐུག་ཡོད་རེད། ད་རིན་པོ་ཆེ་ཅིག་ཞིབ་འཇུག་བྱེད་ཡོང་དུས་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། ད་ཕལ་ཆེར་ཡོངས་གྲགས་ནང་ལ་47་ལ་དགོངས་པ་རྫོགས་པ་འདྲ་ཅིག་གསུང་གི་ཡོད་བསམ་སོང་། ད་ཁོང་རིགས་ལ་སོག་པོ་གི་ཤུགས་རྐྱེན་ག་འདྲ་ཐེབས་ཡོད་ཟེར་ན། དམིགས་བསལ་གྱི་ཆོས་པ་ཁོང་རིགས་ཧ་ལས་པའི་ད་དགེ་སློང་རྣམ་པར་དག་པ་ཅིག་རེད། སྙེ་ཐང་བ་གྲགས་པ་སེང་གེ་གི་མདུན་ལ་ཕལ་ཆེར་བསྙེན་རྫོགས་བསྒྲུབས་པ་རེད། སྙེ་ཐང་བ་གྲགས་པ་སེང་གེ་དགེ་སློང་རྣམ་པར་དག་པ་ཅིག་རེད། ད་དགེ་སློང་རྣམ་པར་དག་པ་ཅིག་ལ་དམིགས་བསལ་གྱི་ཅིག་ཕྱི་ལོགས་ཀྱི་ཅིག་མི་རིགས་གཞན་པ་གི་རིག་གཞུང་སྒང་ནས་སོ་སོ་གི་ཅིག་ལུས་ངག་གི་སྤྱོད་ལམ་དེ་ལ་མང་པོ་ཅིག་ཤུགས་རྐྱེན་ཐེབས་ཀྱི་མ་རེད། ཡིན་ན་ཡང་ད་ལྟ་ལོ་རྒྱུས་ནང་ན་འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ལ་ཚར་གཅིག་ཕེབས་ནས་ད་དགེ་འདུན་པ་ཁྲི་ཕྲག་བདུན་དང་དེ་འདྲ་ལ་བསྙེན་བཀུར། བསྙེན་བཀུར་དེ་རྒྱ་ཆེན་པོ། ཕལ་ཆེར་དགེ་འདུན་པ་རེ་རེ་ལ་གསེར་ཞུ་ཞུ་ཕུལ་བ་འདྲ་བོ་དེ་འདྲ་ད་ཧ་ལས་པའི་བསྙེན་བཀུར་ཆེན་པོ་གནང་ནས། ད་ཡང་བསྐྱར་མར་སོག་པོའི་གདན་འདྲེན་ཞུས་སྐབས་དུས་དེ་ལ་ད་ལྟ་ལེ་ཚན་13་ཟེར་བ་ཅིག་བསྒྲིགས་ནས་ཕེབས་པ་ཡིན་པ། ད་ཅིག་གཟིམ་དཔོན་དང་ད་མང་པོ་ཅིག་ཡོད་རེད། ད་ཅིག་མང་པོ་ཅིག་ག་ཟེར་བླ་ཆེན་ད་རེད་བ། དེ་སྐབས་དེ་གི་བླ་ཆེན་གི་ནང་ནས་ཨང་ཀི་དང་པོ་ཅིག་ཆགས་ཚར་རེད་བ། ད་ཅིག་ཆབ་སྲིད་ཀྱི་སྟོབས་ཤུགས་དང་མང་པོ་ཅིག་སྒང་ནས། དེའི་སྐབས་དུས་དེ་ལ་ད་ལྟ་བཅོམ་ལྡན་རིག་པའི་རལ་གྲི་གི་ཅིག་ཚིག་བཞི་ཅིག་གསུངས་ཡོད་བ། ཅིག་སངས་རྒྱས་བསྟན་པ་སྤྲིན་ནག་སྤྲིན་དཀར་ས་ཅིག་སྙིགས་མའི་སྤྲིན་གྱིས་བསྡུས་ཟེར་ནོ་སྙིགས་དུས་ལ། ད་གང་ལྟར་ཀྱང་བཅོམ་ལྡན་རིག་པའི་རལ་གྲི་གི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་གནང་སྟངས་ཅིག་ཡོད་རེད་བ། ད་གཟིམ་གཡོག་དང་ད་གསོལ་དཔོན་དང་མང་པོ་ཅིག་ལེ་ཚན་13་ཟེར་བ་དེ་འདྲ་བསྒྲིགས་ནས་ཕེབས་ཡ་དེ་ལ། ཅིག་ཟུར་ཟ་གི་ཚུལ་དུ་ཡང་ཡི་གེ་ཅིག་བྲིས་ཡོད་རེད། དེ་གང་ལྟར་ཀྱང་ཁོང་རིགས་ཀྱི་ཕྱི་ལོགས་ཀྱི་རྣམ་འགྱུར་མང་པོ་ཅིག་ཕལ་ཆེར་ད་བླ་མ་ཆེན་པོ་རེད། ཅིག་གོ་རིམ་འདྲ་བོ་མང་པོ་ཅིག་བསྒྲིགས་ནས་ཕེབས་ཀྱི་ཡོད་ས་རེད་དེ། ནང་ལོགས་ཀྱི་ཅིག་ཉི་མ་རེ་རེ་གི་དམ་པའི་ཆོས་ཀྱི། ལགས་སོ། ལགས་སོ་རིན་པོ་ཆེ། ད་ང་ཚོ་ད་དུང་ཅིག་ས་པཎ་དང་དཔེ་དེ་ཆོས་རྒྱལ་འཕགས་པ་སྐོར་མང་པོ་ཅིག་བྲིས་ཡ་འདུག་ར། ཡིན་ན་ང་ཚོ་དེ་རིང་འདི་སྐབས་སུ་བབས་པའི་ལས་རིམ་འདི་ནས་མཇུག་བསྡུ་དགོས་ཀྱི་སོང་། ང་ཚོའི་གོང་དུ་བཅར་འདྲི་ཞུ་ས་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་ལགས་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི། ཕྱི་རྒྱལ་བ་ཚོས་ཧ་ཅང་གི་དགའ་མོས་བྱེད་པའི་གཞས་པ་གཉིས་ལ་གླུ་གཞས་བརྒྱུད་རིམ་སྐོར་གྱི་བོད་ཀྱི་རིག་གཞུང་སྤེལ་སྟངས་དང་བོད་དོན་དྲིལ་བསྒྲགས་བྱེད་སྟངས་ནུས་པ་ཆེ་རུ་གཏོང་སྟངས་བཅས་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།